གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཀྱི་སྐོར་ལ་བཀའ་འདྲི་ཞུ་གི་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། ཚེ་རིང་མཚོ་མོ་ལགས་ལ་ངས་བཀའ་འདྲི་ཞུ་ཡ་དང་པོ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དེ་ད་1996ལོ་ལ་ད་དབུ་བརྙེས་པ་ཅིག་གི་ཚོགས་པ་ཆགས་བསྡད་ཡོད་རེད། སྐབས་དེ་དུས་དང་པོ་ད་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་བརྒྱུད་ནས་ཨ་ནི་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཨ་ནི་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་ལགས་ཀྱིས་ད་གཙོ་བོ་དབུ་ཁྲིད་པའི་ཐོག་ནས་ཨ་ནི་ཚོགས་པ་དེ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་ཚོགས་པ་དེ་ཨ་ནི་དཔེར་ན་ཆ་བཞག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཁ་བྱང་ཅིག་ཆགས་བྱས། ད་ད་ལན་ཨ་ནི་ཅིག་ང་ཚོའི་ཚོགས་པའི་སྐབས་དེ་དུས་དབུ་བརྙེས་པའི་སྐབས་སུ་ཨ་ནི་དམིགས་ཡུལ་གཉིས་ཡོད་རེད། ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཉམས་ཞིབ་བྱེད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མང་གཙོ་ཟེར་ནའི་རེད། ད་དམངས་གཙོ་ཟེར་ནའི་རེད། དེའི་ཐོག་ལ་ཨ་ནི་གོ་རྟོགས་སྤེལ་ཡ་གི་ལས་འགུལ་ཨ་ནི་ད་རབ་དང་རིམ་པ་མང་པོ་ཅིག་ད་འདས་པའི་ལོ་20ལྷག་ནང་ལོགས་ལ་ཨ་ནི་ང་རང་ཚོ་ཚོགས་པའི་ངོས་ནས་ལས་འགུལ་སྤེལ་ཡོད་རེད་ལགས། ལགས་ལགས། ཚེ་རིང་མཚོ་མོ་ལགས། ད་ལྟ་འགྲེལ་བརྗོད་གནང་བ་གཞིར་བཟུང་། ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་དམིགས་ཡུལ་གཉིས་གཙོ་བོར་བཟུང་ནས་ཕྱག་ལས་གནང་གི་ཡོད། དམིགས་ཡུལ་དང་པོ་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་རྟོག་ཞིབ་གནང་རྒྱུ་དང་། ཨ་ནི་གཉིས་པ་དེ་བཙན་བྱོལ་ནང་ལ་མང་གཙོའི་ལམ་ལུགས་འདི་དར་ཁྱབ་དང་མང་གཙོའི་ལམ་ལུགས་འདིའི་ཐོག་ལ་གོ་རྟོགས་སྤེལ་རྒྱུའི་ཨ་ནི་ལས་འགན་ཡོད་དེ་འདྲ་གསུངས་སོང་། སོང་ཙང་ཐོག་མར་ངས་ད་ལྟ་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་འདི་ད་གལ་གནད་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་གསལ་བསྒྲགས་འདིའི་ནང་ལ་དོན་ཚན་30ཐམ་པ་འདུག་རེ་རེ་བྱས་ད་འགྲེལ་བརྗོད་གནང་རྒྱུའི་དུས་ཡུན་ཐོག་ནས་སྐུ་ངལ་འཕྲད་ཀྱི་རེད། དེ་ཡིན་ན་ཡང་འདིའི་ནང་ནས་ད་ཅིག་གལ་ཆེན་པོ་དོན་གནད་གཅིག་གཉིས་ཅིག་ཟུར་འདོན་གནང་བྱས་གསུང་རོགས་ཞུ་རྒྱུ་དང་། ཨ་ནི་རྩ་བའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་འདི་འདི་ག་ཚོད་གལ་ཆེན་པོ་ད་འཛམ་གླིང་ཁྱོན་ཡོངས་ལ་བརྩི་གི་ཡོད་རེད། འདི་ག་ཚོད་གལ་གནད་ཆེན་པོ་བརྩི་དགོས་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། འདི་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། ད་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན། སྤྱིར་བཏང་ནས་མཉམ་འབྲེལ་རྒྱལ་ཚོགས་དང་པོ་དབུ་བརྙེས་པའི་སྐབས་སུ་1945ལོ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཡོད་རེད། བཅའ་ཁྲིམས་འདི་ད་ཀ་བ་གསུམ་སྒང་ལ་ད་གནས་བསྡད་པ་ཆགས་བསྡད་ཡོད་རེད། འདི་ཀ་བ་གསུམ་ནས་གཅིག་དེ་འགྲོ་བ་མིའི་ཐོབ་ཐང་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་ཀ་བ་གཅིག་མེད་ན་གཞན་པ་གཉིས་དེ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མེད་ན་མེད་ཐབས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་འདི་ཧ་ཅང་གི་གལ་ཆེན་པོ་ཅིག་ལ་ངོས་འཛིན་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་རྒྱལ་སྤྱིའི་གི་ཁྲིམས་ཀྱི་གཞི་བཞག་ས་འདི་ད་ཡིག་ཆ་འདི་སྒང་ལ་བཞག་གི་ཡོད་རེད། ད་འདི་ནང་ལོགས་ལ་དོན་ཚན་30ནང་ལོགས་ནས་ད་གལ་ཆེ་ཤོས་ག་རེ་ཡིན་པ་འདི་མར་ཅིག་ཟུར་ལ་བཏོན་ཡས་འདི་ད་ཡོང་མ་སྲིད་ཡས་ཅིག་རེད་བསམ་གྱི་འདུག་འདི་ནང་ལོགས་ལ་དོན་ཚན་30གང་ག་ལོ་ད་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། གཅིག་མེད་ན་གཞན་པ་འདི་མེད་པ་ཆགས་ཡ་ད། བྱས་ཙང་ཀ་ཚང་མ་ལོ་ཨ་ནི་ཅིག་དོན་ཚན་30གང་ཚང་ཨ་ནི་ཅིག་མི་ཅིག་ད་ཆེ་མཐོང་དང་ལྡན་པའི་ཐོག་ནས་ཨ་ནི་ཅིག་རང་དབང་ཐོག་ནས་གནས་ཐུབ་ཡ་ལ་འདི་30གང་ག་ལོ་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་འདིའི་སྒང་ལ་ཆབ་སྲིད་བརྩད་ནས་ཨ་ནི་ཅིག་དཔེར་ན་ཆ་བཞག་ན་ཐོབ་ཐང་དང་རང་དབང་30ནང་ལོགས་ལ་དབྱེ་བ་དེ་འདྲ་བཅད་བྱས། དཔེར་ན་ཆ་བཞག་ན་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་གི་དོན་ཚན་དང་པོ་ནས་15བར་དུ་ཨ་ནི་ཆ་ཚང་ཅིག་ད་ཆབ་སྲིད་དང་སྤྱི་དམངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་དོན་ཚན་18དང་19དེ་ཆབ་སྲིད་དང་སྤྱི་དམངས་ཀྱི་དང་འབྲེལ་བ་ཆགས་ཀྱི་ཡོད་རེད། གཞན་ད་གཞན་པ་ད་དོན་ཚན་ཚང་མ་ལོ་ཨ་ནི་ད་ལྟ་སྤྱི་ཚོགས་དཔལ་འབྱོར་དང་རིག་གཞུང་དང་སྤྱི་ཚོགས་ཀྱི་ཐོབ་ཐང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་ནས་འདི་གཉིས་དབྱེ་བ་ཕྱེ་ཡ་ཡོད་མ་རེད། ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་དེ་གལ་ཆེན་པོ་ཡོད་པ་དེ་འདྲ་འདྲ་བོ་ཨ་ནི་དཔེར་ན་ཆ་བཞག་ན་དཔལ་འབྱོར་དང་རིག་གཞུང་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་རང་དབང་འདི་གས་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་འདི་ནང་ལོགས་ལ་ད་གཙོ་བོ་ང་རང་ཚོའི་བོད་ནང་ལོགས་ལ་ད་གནས་སྟངས་ལྟ་བ་རེད་ཞེ་ན། ད་ང་ཚོའི་གི་འབྲེལ་བ་ཡོད་པ་ཉེ་ཆར་ད་ཆོས་དད་རང་དབང་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དོན་ཚན་18ནང་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་འདྲ་བོ་ཆགས་པ་རེད་ཞེ་ན་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དོན་ཚན་18ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ང་ཚོ་གི་མནར་གཅོད་ཡོད་རེད། མནར་གཅོད་ཅིག་འགོག་ཐབས་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་རང་དབང་ཐོག་ནས་གནས་ཐུབ་ཡ་དང་། བདེ་འཇགས་ཐོག་ནས་གནས་ཐུབ་ཡ་དང་། སློབ་གསོའི་རང་དབང་དང་། ད་ག་ནང་བཞིན་རིག་གཞུང་དང་སྐད་ཡིག་སོ་སོའི་གི་སྐད་ཡིག་གི་རང་དབང་དང་། འདི་གའི་ཆ་ཚང་ཅིག་ཚུད་བསྡད་ཀྱི་འདུག་ལགས། ལགས་རེད། ཚེ་རིང་མཚོ་མོ་ལགས་ད་ལྟ་འགྲེལ་བརྗོད་གནང་བ་གཞིར་བཟུང་རྩ་བའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་འདི་1948ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསལ་བསྒྲགས་གནང་བཞག་པ་ཅིག་དང་། གཏན་འབེབས་གནང་བཞག་པ་ཅིག་དང་། ཨ་ནི་དེའི་ནང་ཞུགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སོ་སོ་སོས་ལག་བསྟར་གནང་གི་ཡིན་ཞེས་ཁས་ལེན་གནང་བཞག་པའི་ད་ཡིག་ཆ་གལ་གནད་ཆེན་པོ་ཞེ་པོ་ཅིག་འགྲོ་བ་མིའི་ལོ་རྒྱུས་ནང་ལ་ད་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་དོན་ཚན་དང་པོ་དེའི་ནང་ལ་འགྲོ་བ་མིའི་ཨ་ནི་རང་ཆས་སུ་ཡོད་པའི་ཐོབ་ཐང་ཞེས་ཡོང་དུས། ད་གང་ལྟར་འགྲོ་བ་མི་ལ་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེ་རང་ཆས་སུ་ཡོད་རེད་ཞེས་གསུངས་ཡོང་དུས། དེ་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ད་ཚེ་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་སོང་ལ། ཨ་ནི་ད་ག་ནང་བཞིན་གྱི་ད་སྐྱེ་བོ་ཀུན་གྱིས་འགྲེལ་བརྗོད་གནང་ཡ་གཙོ་བོ་དེ་ཨ་ནི་འགྲོ་བ་མི་ཚང་མ་གཅིག་གྱུར་རེད། འདྲ་མཉམ་རེད། འགྲོ་བ་མིའི་ཐོབ་ཐང་དེ་རང་ཆས་སུ་ཡོད་རེད། དེ་གསུང་གི་འདུག་གོ་ལེ། སོང་ད་ད་དེའི་ཐོག་ལ་ད་འདིར་ཚེ་མཚོ་མོ་ལགས་འགྲེལ་བརྗོད་རིང་པོ་གནང་སོང་། སོང་ད་ད་ངས་གཉིས་པ་དེ་བོད་ནང་གི་འགྲོ་བ་མིའི་གནས་སྟངས་དེའི་ཐོག་ལ་དཔེར་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ལོ་རེ་བསྟར་ཆགས་སྙན་ཐོ་འདོན་གནང་མཛད་ཀྱི་ཡོད་རེད། ད་ག་ནང་བཞིན་ཉམས་ཞིབ་གནང་གི་ཡོད་རེད། ཡིག་ཆ་འགྲེམས་སྤེལ་གནང་གི་ཡོད་རེད། ལས་འགུལ་མང་དག་སྤེལ་གྱི་ཡོད་རེད། སོང་ཙང་བོད་ནང་གི་གནས་སྟངས་དེ་རྣམ་པ་ཚོས་རྟོག་ཞིབ་ག་འདྲས་གནང་གི་ཡོད་རེད། དེ་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ང་ཚོས་ཀྱི་ད་དོ་སྣང་བྱེད་ཡ་དང་ད་ག་ནང་བཞིན་གྱི་ཉམས་ཞིབ་བྱེད་ཡ་དེ་ང་ཚོ་བྱེད་ཡ་དེ་གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་ཁོ་རང་གི་ཁྲིམས་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་སློབ་གསོའི་རང་དབང་ཐོག་ལ་ཡིན་ན་སློབ་གསོའི་རང་དབང་ལབ་ན་ག་འདྲས་ཅིག་ལ་ངོས་འཛིན་དགོས་རེད། འགྲེལ་བཤད་ག་འདྲས་ཅིག་རྒྱག་དགོས་རེད། ད་ག་ནང་བཞིན་མནར་གཅོད་བྱེད་ཆོག་གི་མེད་ལབ་ན་མནར་གཅོད་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། འདི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་གསལ་པོ་མར་བཀོད་ཡོད་རེད། ཚོགས་ཆུང་བཙུགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནས་དམིགས་བསལ་ཚོགས་ཆུང་ཡོད་རེད། ཚོགས་ཆུང་དེ་ཚོ་སོ་སོ་སོའི་གི་དཔེར་ན་ཆ་བཞག་ན་མནར་གཅོད་ཚན་པ་གི་ལོགས་ཀ་ཅིག་ཡོད་རེད། གང་བྱུང་འཇུ་བཟུང་གི་ཚན་པ་ལོགས་ཀ་ཅིག་ཡོད་རེད། དེ་གས་ཚང་མས་ཀྱི་ཁྲིམས་ལ་ང་ཚོས་ཀྱི་བལྟས་བྱས་ཨ་ནི་འདི་ཨ་ནི་རྒྱ་ནག་གཞུང་གི་ཁྲིམས་ཅིག་ཡོད་རེད། ད་རྩ་ཁྲིམས་དང་ད་ག་ནང་བཞིན་གྱི་སྲོལ་ཡིག་མང་པོ་ཅིག་ཡོད་རེད། སྒྲིག་གཞི་ཁག་མང་པོ་ཅིག་རྒྱ་ནག་གཞུང་གིས་ད་དེང་སང་ཤུགས་ཆེན་པོ་རྒྱལ་ཁབ་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ན་མང་པོ་ཅིག་བཤད་བསྡད་ཡོད་རེད། བྱས་ཙང་ཀ་རྒྱལ་ཁབ་ཀྱི་ཁྲིམས་རྒྱ་ནག་གཞུང་གི་ཁྲིམས་ག་འདྲས་ཅིག་རེད། དེ་གཉིས་ལ་ང་ཚོས་ཀྱི་ཕར་བལྟས་བྱས་ཨ་ནི་ཅིག་རྒྱ་ནག་གཞུང་གི་ཁྲིམས་དེ་ཚིག་འདི་ཚོ་བྲིས་སྟངས་ག་འདྲས་ཅིག་བྲིས་ཀྱི་འདུག་མནར་གཅོད་ལབ་ན་འགྲེལ་བཤད་ག་འདྲས་ཅིག་རྒྱག་གི་འདུག་འདི་རྒྱལ་སྤྱིའི་གི་ཁྲིམས་དང་ཏག་ཏག་འགྲིག་གི་ཡོད་མེད་འདི་ང་ཚོས་ཀྱི་ཅིག་བལྟ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་དཔེར་ན་མི་གཅིག་མནར་གཅོད་བཏང་བ་ར་ཞིག་གནས་ཚུལ་ཆགས་པ་ར་ཞིག་ན་ཨ་ནི་ད་ག་ནང་བཞིན་གང་བྱུང་འཇུ་བཟུང་ཆགས་པ་ར་ཞིག་ན་ཨ་ནི་ཁོ་རང་གི་གནས་སྟངས་འདི་ཨ་ནི་ཅིག་ཁྲིམས་ཐོག་ནས་ག་འདྲས་ཏག་ཏག་འགྲིག་གི་ཡོད་མེད་ཅིག་ཡོད། ད་འདི་ཚོ་ཚང་མ་ང་ཚོས་ཀྱི་དཔེར་ན་ཆ་བཞག་ན་ཅིག་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ང་ཚོས་ཀྱི་ཅིག་རྩད་གཅོད་བྱེད་ཡ་དེ་གལ་ཆེ་ཤོས་བརྩི་དགོས་རེད། ད་ག་ནང་བཞིན་ཨ་ནི་མི་དེ་གི་མི་ཅིག་འཇུ་བཟུང་བྱེད་པར་ཞིག་ན་འཇུ་བཟུང་བྱེད་ནས་བྱེད་ནས་དཔེར་ན་ཆ་བཞག་ན་ཁྲིམས་ཐག་བཅད་པ་བར་དུ་ཨ་ནི་ཅིག་བརྒྱུད་རིམ་དེ་ག་འདྲས་འགྲོ་ཡོད་མེད། ཁོ་འགྲོ་བ་མིའི་གི་ཐོབ་ཐང་གི་ཁྲིམས་ཐོག་ནས་ཏག་ཏག་འགྲོ་ཡོད་མེད། རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་ག་འདྲས་ཏག་ཏག་བསྡད་ཀྱི་ཡོད་མེད་དེ་འདྲས་ང་ཚོས་ཀྱི་བལྟས་བྱས་ཨ་ནི་སྙན་ཐོ་ཡིན་ནའི་རེད། ད་ག་ནང་བཞིན་འདི་ག་ལ་ད་ང་ཚོས་ཀྱི་ཞུ་འབོད་རྒྱག་ཡ་གི་ད་ལས་འགུལ་དེ་འདྲས་བརྩམས་པར་ཞིག་ན་འདི་ག་ལ་ཨ་ནི་ཡིག་ཆ་དེ་ཚོ་མར་ཕབ་བྱས་ཡིག་ཆ་ཐོག་ལ་མར་ཕབ་བྱས་ཨ་ནི་དེ་ནས་དེ་གའི་ཡིག་ཆ་དེ་ཚོ་གནས་ཚུལ་དེ་ཚོ་ཨ་ནི་ཕྱི་ལ་བཀྲམ་ཡ་དང་ཨ་ནི་ཁྱབ་བསྒྲགས་བྱེད་ཡ་དང་འདུག་སེ་བྱེད་དགོས་རེད་ལགས། ཚེ་མཚོ་མོ་ལགས། རྣམ་པ་ཚོའི་ལས་དོན་གལ་ཆེ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལ་མང་གཙོའི་གོ་རྟོགས་སྤེལ་རྒྱུའི་ལས་དོན་མང་དག་ཞིག་གནང་གི་ཡོད་རེད། དེའི་སྐོར་ཡང་འགྲེལ་བརྗོད་ཞིག་གནང་རོགས་གནང་། ལགས། ད་མང་གཙོ་གོ་རྟོགས་སྤེལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་སྤྱི་ཚོགས་དེ་ང་རང་ཚོ་ད་བཅའ་ཁྲིམས་ཅིག་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་ག་འདྲས་གནས་ཐུབ་ཀྱི་ཡོད། ཁོ་རང་ལ་ཡང་ཁྲིམས་ཅིག་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་དེ་ང་ཚོའི་གི་བཙན་བྱོལ་གྱི་བཅའ་ཁྲིམས་དེ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་བཅའ་ཁྲིམས་འདི་ག་རེ་ག་གཞི་བཞག་དགོས་ལབ་ན་ཁོ་དམངས་གཙོ་གི་ད་ལྟ་གྲུབ་སྒང་ལ་ང་ཚོའི་གི་གཞི་བཞག་བསྡད་དགོས་རེད། བྱས་ཙང་དམངས་གཙོ་སྤྱི་ཚོགས་ཚད་དང་ལྡན་པའི་ཚད་ལྡན་ཅིག་ཡོང་ཡ་དང་ད་ག་ནང་བཞིན་མི་མང་ངོས་ནས་ཨ་ནི་དམངས་གཙོ་དང་མང་གཙོ་གི་ད་ང་རང་ཚོ་གི་ཐོབ་ཐང་རང་དབང་མང་པོ་ཅིག་རེད། དེ་ཚོ་ལོངས་སུ་སྤྱོད་དུས་ཙམ་པ་ལ་ཡང་འགན་ག་རེ་ག་རེ་འཁྱེར་དགོས་ཡོད་མེད་དེ་གས་དེ་ད་ང་རང་ཚོ་ད་བོད་མི་སུ་ཡིན་ནའི་གི་འདི་མགོ་ཚོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་འོས་བསྡུ་སྐབས་སུ་ཡིན་ནའི་རེད། འོས་ཤོག་བླུག་དུས་ཙམ་པ་ལ་འདི་ཐོབ་ཐང་འདི་ཡོད་རེད་དེ། ཡིན་ནའི་ཐོབ་ཐང་འདི་ཁྱེད་རང་གིས་ག་ཚོད་ཅིག་ནས་ཕན་ཐོགས་པའི་ཐོག་ནས་ཁྱེད་རང་བེད་སྤྱོད་བྱེད་ཐུབ་ཀྱི་འདུག་མི་འདུག་ཐོབ་ཐང་འདི་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་ཐོབ་ཐང་འདི་ལོངས་སུ་སྤྱོད་ཐུབ་ཀྱི་འདུག་མི་འདུག་འདི་གའི་སྒང་ལ་གོ་རྟོགས་སྤེལ་དཔེ་གལ་ཆེན་པོ་ཆགས་བསྡད་རེད། ང་རང་ཚོ་སྤྱི་ཚོགས་གཅིག་པུ་མ་རེད། སྤྱི་ཚོགས་ག་འདྲས་ཅིག་ནས་དམངས་གཙོའི་སྤྱི་ཚོགས་ག་འདྲས་ཅིག་ཡོད་ནའི་རེད། མང་གཙོ་སྤྱི་ཚོགས་ག་འདྲས་ཅིག་ཡོད་ནའི་རེད། མང་གཙོ་གི་གོ་རྟོགས་མེད་པར་ཞིག་ན་ཨ་ནི་མང་གཙོ་ཚད་དང་ལྡན་པ་ཆགས་ཐུབ་ཡ་ཡོད་མ་རེད། མང་གཙོ་གི་རང་དབང་དང་ཨ་ནི་ལས་འགན་དེ་ཚོ་ལོངས་སུ་སྤྱོད་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་མང་གཙོ་གི་སྤྱི་ཚོགས་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ད་ དཔོན་པོ་ཡིན་ནའི་རེད། སོ་སོ་གི་རྒྱལ་ཁབ་ཅིག་གཞུང་ཅིག་གི་ཡ་ཅིག་ང་ཚོ་གི་འོས་བླུགས་ནས་ཡ་གདམ་དགོས་རེད། བྱས་ཙང་འདི་གའི་ཐོབ་ཐང་དང་རང་དབང་འདི་ཚོ་ལ་གོ་རྟོགས་ཡག་པོ་མེད་པར་ཤེས་ན་ཨ་ནི་ཅིག་སྒང་ལ་ང་ཚོ་གི་སྲིད་ཇུས་བཟོ་ཡ་ཡིན་ནའི་རེད། རྒྱལ་ཁབ་ཀྱི་ཁྲིམས་ཅིག་བཟོ་ཡ་ཡིན་ནའི་འདི་གའི་ལ་ཡང་ཅིག་དོ་ཕོག་འགྲོ་ཡ་གི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས། ལགས་ལགས། ད་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་རྟེན་གཞི་བྱས་ཡོད་རེད། ཚོགས་མི་རྒྱལ་ཁབ་192་ཙམ་ཡོད་རེད། ད་ཡིན་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་གལ་ཆེ་ཤོས་གཅིག་འགྲོ་བ་མིའི་ཐོབ་ཐང་གི་ཚན་པ་དེ་ཆགས་ཀྱི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་འདི་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་རྟེན་གཞི་བྱས་ཡོད་རེད། ཨ་ནི་འོས་བསྡུའི་ལམ་ནས་འདེམས་སྒྲུག་བྱས་པའི་ཚོགས་མི་རྒྱལ་ཁབ་47་ཡོད་རེད། སོང་ཙང་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་ཨ་ནི་རྣམ་པ་ཚོ་ད་ལོ་རེ་བསྟར་ཆགས་བྱས་རྗེས་ཉན་ཞིབ་སྐབས་དེ་ཕ་གིར་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་མ་ཟད་པའི་ད་བོད་ཀྱི་གནད་དོན་དེ་ཚོ་ལས་འགུལ་མང་དག་ཅིག་སྤེལ་གནང་གི་ཡོད་རེད། དེའི་ཐོག་ལ་ད་ལྟ་བར་དུ་ད་ལས་འགུལ་མང་དག་སྤེལ་ཡོད་རེད། ཅིག་གྲུབ་འབྲས་འདི་དང་འདི་ཐོན་སོང་དགོངས་པ་འདྲ་པོ་དང་ཡང་དེའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ད་ལས་དོན་བྱེད་ཕྱོགས་རེད། དེ་ཚོ་ཅིག་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས། སྤྱིར་བཏང་ནས་མཉམ་འབྲེལ་རྒྱལ་ཚོགས་དེ་ཅིག་གཞུང་མང་པོ་ཅིག་ཚོགས་མི་གཞུང་གི་ད་ཅིག་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཚོགས་མི་ཚང་མ་ད་ཅིག་གཞུང་གི་ད་གཞུང་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ལ་ཚོགས་འདུ་ཅིག་ཚོགས་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ད་དཔེར་ན་ཆ་བཞག་ན་ལྷན་ཁང་ཚོགས་འདུ་ཚོགས་པ་ར་ཞིག་ནའི་རེད། སྐུ་ཚབ་ཚང་མ་གཞུང་གི་སྐུ་ཚབ་དེ་ཡོང་གི་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་བྱས་ཙང་ཆབ་སྲིད་མང་པོ་ཅིག་ཁོ་འགྲོ་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ང་རང་ཚོ་ད་ཅིག་འཐབ་རྩོད་པ་དེ་ཚོ་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་དེ་ཚོ་ད་ང་རང་ཚོ་ཕ་གི་ལ་ཅིག་ག་ལབ་དགོས་རེད། ང་ཚོ་གསལ་འདེབས་དེ་འདྲས་ཞུ་ག་འགྲོ་ནའི་རེད། ཞུ་འབོད་རྒྱག་ག་འགྲོ་དུས་ཙམ་པ་ལ་ཆབ་སྲིད་ཀྱི་ཅིག་དཀའ་ངལ་འདི་ཅིག་འཕྲད་བསྡད་ཀྱི་ཡོད་རེད། ཏན་ཏན་འཕྲད་བསྡད་ཀྱི་ཡོད་རེད། འདི་རྙོག་དྲ་འདི་སླེབས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་གའི་དཀའ་ངལ་འདི་ཡོད་པའི་ཐོག་ནས་ཡིན་ནའི་ང་རང་ཚོ་གི་ད་བར་དུ་ཨ་ནི་བཙན་བྱོལ་ནང་ལོགས་ལ་ཨ་ནི་ཅིག་བོད་པའི་གི་གནད་དོན་འདི་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འདུ་གླེང་སློང་བྱེད་ཐུབ་ཡ་དང་། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ནང་ལོགས་ལ་ད་གནད་དོན་མང་པོ་ཅིག་ཆགས་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་མང་པོ་འགྲོ་གི་ཡོད་རེད། གནས་ཚུལ་ད་གནས་སྟངས་འདི་ཚོ་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་རེད། འདི་གའི་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནང་ལ་ད་ཆ་རྐྱེན་འདྲ་བོ་ཅིག་ཚོགས་མི་རྒྱལ་ཁབ་འདི་ཚོ་གི་ཁོ་རང་ཚོ་གི་ཅིག་ག་ལབ་དགོས་རེད། སྐབས་འདི་གསུང་བཤད་ནང་ལོགས་ལ་གི་བཤད་བསྡད་ཀྱི་ཡོད་རེད། སེམས་འཚབ་ཅིག་ཁོ་རང་ཚོ་གི་འདིའི་ཐོག་ལ་ཡོད་པ་དང་། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་དྲི་བ་བཏང་བསྡད་ཀྱི་ཡོད་རེད། འདི་གས་འདི་ཚང་མ་ད་ཅིག་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་ཡིག་ཆ་ཐོག་ལ་ཨ་ནི་ཁོ་འདི་ད་ལྟ་བར་དུ་ང་ཚོ་གི་ད་ཞུ་འབོད་རྒྱག་རྒྱུ་ཡིན་ནའི་རེད། ཚོགས་མི་རྒྱལ་ཁབ་ཀྱི་ཅིག་ཁོ་རང་ཚོ་གི་གསུང་བཤད་གནང་རྒྱུ་ཡིན་ནའི་རེད། གནས་སྟངས་སྒང་ལ་བོད་སྒང་ལ་འདི་གས་ཚང་མ་འདི་ཁྲིམས་ཀྱི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་འདི་ཅིག་ག་ལབ་དགོས་རེད། ཕ་གི་ལ་སྐད་ཆ་ཅིག་བཤད་བྱས་ཨ་ནི་ད་ག་རང་བཤད་ཚར་ན་ཨ་ནི་ཚར་བ་དེ་འདྲ་གང་ཡང་མ་རེད། ཁོ་ཁྲིམས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཡིག་ཆ་ཅིག་ཆགས་བསྡད་དུས་ཙམ་པ་ལ་ལོ་རྒྱུས་ཐོག་ནས་འདི་གི་ཡང་ཅིག་ཡིག་ཆ་འདི་ཚོ་གལ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ཨ་ནི་1991་ནས་ཅིག་སྤྱིར་བཏང་ནས་ང་ཚོ་བོད་དང་པོ་ཤོར་བའི་སྐབས་སུ་རྒྱ་ནག་ད་རྒྱ་ནག་གཞུང་ནས་འདུག་ཕྱིན་བཙན་འཛུལ་བྱེད་པའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་གི་ཞུ་འབོད་བྱས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་སྤྱི་ཁྱབ་ད་ཁོ་རང་ཚོ་གི་ཚོགས་ཆེན་ངོས་ནས་ཀྱི་ཅིག་ག་ལབ་དགོས་རེད། ཁོ་རང་ཚོ་གི་གྲོས་ཆོད་གསུམ་བཏང་ཡོད་རེད། 1959་ནས་65་བར་དུ། ཡིན་ནའི་1991་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ཨ་ནི་ཚན་པ་གལ་ཆེན་པོ་ཅིག་ཡོད་རེད། ད་ལྟ་གྲངས་ཉུང་མི་རིགས་དང་ད་ག་ནང་བཞིན་གྱི་ཨ་ནི་མི་རིགས་དབྱེ་འབྱེད་ཀྱི་ཚན་པ་ཅིག་ཡོད་རེད། འདིའི་ངོས་ནས་ཨ་ནི་བོད་ནང་ལོགས་གནས་སྟངས་ལ་ནི་གྲོས་ཆོད་གལ་ཆེན་པོ་ཅིག་བཞག་ཡོད་རེད། འདིའི་ནང་ལོགས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་རེད། དེ་ད་ཅིག་དངོས་གནས་ཅིག་ག་ལབ་དགོས་རེད། ཡིག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་བར་དུ་ང་ཚོས་ཀྱི་འདུག་ལྟ་བ་རེ་ཞིག་ན་གྲོས་ཆོད་བཞག་རྒྱུ་ངོས་ནས། ད་ཡིན་ན་ད་ལྟ་བར་དུ་ང་རང་ཚོ་གི་རེ་བ་ག་རེ་རྒྱག་བསྡད་ཡོད་ལབ་ན། དམིགས་བསལ་ཚོགས་ཆེན་ཅིག་ཡིན་གཅིག་མིན་གཅིག་ཚུགས་དགོས་འདུག་བོད་ཐོག་ལ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་ཛ་དྲག་པོ་འདི་ག་ཆགས་ཡོད་ཙང་། འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་དམིགས་བསལ་ཚོགས་ཆེན་ཡིན་གཅིག་མིན་གཅིག་ཅིག་ཚུགས་དགོས་འདུག་ད་ཡིན་ནའི་དམིགས་བསལ་གྱི་ཚོགས་ཆེན་ཚུགས་ཡ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ནང་ལོགས་ལ་ཚོགས་མི་47་ཡོད་དུས་ཁོ་གསུམ་ཆ་གཅིག་གི་ཨ་ནི་མང་མོས་འདི་ཡིན་གཅིག་མིན་གཅིག་དགོས་རེད་ད། ད་ཡིན་ནའི་འདི་ལབ་དུས་ཙམ་པ་ལ་ད་ཚོགས་མི་རྒྱལ་ཁབ་16་ལྷག་གི་ད་ཁོ་རང་ཚོ་གི་ད་འདི་འགྲིག་གི་འདུག་ལབ་ནས་དེ་འདྲས་ཀྱི་ད་དཔེ་ཆ་བཞག་ན་འོས་གཅིག་བླུགས་བྱས་ཚོགས་ཆེན་ཅིག་ཚུགས་ཡས་ཅིག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་བར་དུ་བྱུང་ཡོད་མ་རེད་དེ། ད་འདི་སྒང་ལ་ཅིག་ཡང་ཅིག་ཤུགས་རྒྱག་ཡ་འདི་གལ་ཆེན་པོ་མཐོང་གི་འདུག་ལགས། རྩ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དེའི་ནང་ལ་ད་རྣམ་པ་ཚོ་ལོ་རེ་བསྟར་ཆགས་བྱས་ཕེབས་ཀྱི་ཡོད་རེད། ཚུལ་མཚོ་མོ་ལགས་ཐེངས་མང་པོ་ཕེབས་ཡོད་རེད། དེའི་ཐོག་ནས་གྲུབ་དོན་གཙོ་བོ་གཅིག་ཨ་ནི་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་གི་འདུག་ཟེར་བྱས་འདི་དཔེ་ཐེར་འདོན་ཞེ་པོ་ཅིག་གནང་པ་དང་། ཨ་ནི་འཛམ་གླིང་གི་འབྲེལ་ཆགས་ཚོགས་མི་ཡོངས་ལ་ཕར་གསལ་བསྒྲགས་ནན་པོ་གནང་ཡ་དེ། ཨ་ནི་ང་ཚོས་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་དོན་ཚན་30་ཡོད་པའི་ནང་ནས་དེ་ཡས་ཅིག་འགན་འཁུར་བཟོ་འདྲ་ཆགས་ཀྱི་ཡོད་པ་ཅིག་ལ་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ནམ། ད་ལྟ་ཡོངས་ཁྱབ་གསལ་བསྒྲགས་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དེ་ཁོ་ཁྲིམས་ཀྱི་ཅིག་རྒྱབ་ལྗོངས་འདི་ཡོད་མ་རེད། དཔེར་ན་ཆ་བཞག་ན། འདི་ག་ལབ་དགོས་ལ། འདི་ཡིག་ཆ་ཅིག་རེད། འདི་གསལ་བསྒྲགས་ཅིག་ཆགས་ཀྱི་ཡོད་རེད། འདི་སྤྱིར་བཏང་ནས་ཅིག་ཁྲིམས་ཀྱི་ཡིག་ཆ་ཆིངས་ཡིག་བཟོ་འདྲ། ད་དཔེར་ན་ཆ་བཞག་ན་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་གི་ད་དམ་ཡིག་ཅིག་ཡོད་ར། ཆིངས་ཡིག་འདི་སྤྱི་ཆིངས་ལབ་ཀྱི་རེད་བ། ད་འདི་སྤྱི་ཆིངས་འདི་སྒང་ལ་ད་ཚོགས་མི་རྒྱལ་ཁབ་ངོས་ནས་ས་ཡིག་རྒྱག་ཡ་དང་། ཨ་ནི་དངོས་སུ་ཁས་བླངས་ཡ་དང་། འདི་གས་ཀྱི་བརྒྱུད་རིམ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད། འདི་བྱས་ཚར་བའི་རྗེས་ལ་ཨ་ནི་རྒྱལ་ཁབ་ས་ཡིག་རྒྱབ་མཁན་དེ་གིས་ཨ་ནི་སོ་སོའི་གི་རྒྱལ་ཁབ་ཀྱི་རྩ་ཁྲིམས་ཡིན་ནའི་རེད། ཁྲིམས་ཀྱི་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་ཡིན་ནའི་རེད། དཔལ་འབྱོར་དང་སྤྱི་ཚོགས་དང་རང་དབང་གི་དམ་ཡིག་འདི་ནང་ལོགས་ནང་དོན་འདི་ཚོ་སོ་སོའི་གི་རྒྱལ་ཁབ་ཀྱི་ཁྲིམས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་བཅུག་དགོས་ཡ་འདི་ཆགས་ཀྱི་ཡོད་རེད། ལག་ལེན་བསྟར་དགོས་ཡ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཡོངས་ཁྱབ་གསལ་བསྒྲགས་འདི་ལ་ཁྲིམས་ཀྱི་ཅིག་ཤུགས་འདི་ཡོད་མ་རེད། མེད་ནའི་གི་ཡིན་ནའི་འདི་ཡིག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སུ་ཡིན་ནའི་གི་ཡིག་ཆ་དེ་ལ་ཁས་བླངས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་དེ་ཨ་ནི་ད་ལྟ་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ད་ག་རེ་བཤད་ཀྱི་ཡོད་རེད་ལབ་ཞེ་ན། འདི་ཡིག་ཆ་འདི་ད་རྦད་ཁོ་ར་ཚོགས་མི་རྒྱལ་ཁབ་ཀྱི་ས་ཡིག་རྒྱག་ནའི་རེད། མ་རྒྱག་ནའི་རེད། འདི་སྤྱིར་བཏང་ནས་ཡིག་ཆ་འདི་ལ་ཁྲིམས་ཀྱི་ཤུགས་མེད་ནའི་གི་ནས་རྒྱལ་ཁབ་མང་པོ་ཅིག་གི་རྩ་ཁྲིམས་ནང་ལོགས་ལ་འདི་གི་ནང་དོན་མང་པོ་ཅིག་འདི་ནང་ལོགས་ལ་བཅུག་ཡོད་ཙང་། ཨ་ནི་འདི་ཨ་ནི་རྒྱུན་ལྡན་གྱི་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲིམས་ད་ཁ་བྲལ་མེད་པ་གི་ཁྲིམས་ཅིག་ཆགས་བསྡད་ཡོད་རེད་ཟེར་ན། དེ་འདྲའི་ངོས་འཛིན་བྱེད་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་འདིའི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ཡོངས་ཁྱབ་གསལ་བསྒྲགས་འདི་ད་དཔེར་ན་ཆ་བཞག་ན་འདི་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལྟ་དུས་ཙམ་པ་ལ་ཅིག་རྒྱ་ནག་གཞུང་ཡིན་ནའི་གི་ཁོ་ཚོ་འགྲོ་བ་མི་ཡོངས་ཁྱབ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་པའི་ཐོག་ནས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ནང་དོན་ག་འདྲ་ཡིན་ནའི་གི་འདི་ཁས་བླངས་ཡ་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སོ། མཚོ་མོ་ལགས། ད་བོད་ནང་གི་གནས་སྟངས་ལ་ཆ་མཚོན་པ་ཡིན་པ་ཡིན་ན། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་གི་ཡོད་པ་དང་དེ་ཚོ་རྣམ་པ་ཚོས་སྙན་ཐོའི་ནང་བཏོན་གནང་གི་ཡོད་རེད། དེ་དང་ཆབས་ཅིག་ཏུ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་གི་ཡོད་པའི་དཔང་རྟགས་ར་འཕྲོད་གསལ་པོ་གཅིག་ཆབ་སྲིད་བཙོན་པ་མང་པོ་ཡོད་པ་སོང་ཙང་། ཆབ་སྲིད་བཙོན་པ་ཚོ་ཡང་བཙོན་གྲོལ་ཡོང་ཐབས་དང་དེ་ཚོའི་ཐོག་ལ་རྣམ་པ་ཚོས་ལས་འགུལ་མང་དག་ཅིག་སྤེལ་གནང་གི་ཡོད་རེད། དེའི་སྐོར་འགྲེལ་བརྗོད་ཐུང་ངུ་ཞིག་གནང་རོགས་གནང་། ལགས། ཆབ་སྲིད་བཙོན་པའི་གི་ད་གནས་སྟངས་འདི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན། རྒྱ་ནག་གཞུང་འདྲ་བོ་ཅིག་ཆ་བཞག་པ་རེད་ཞེ་ན། ཆབ་སྲིད་བཙོན་པའི་གི་གྲངས་ཀ་ཡིན་ནའི་རེད། འདི་གས་འདི་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་ནས་ཆབ་སྲིད་བཙོན་པ་ཁོ་རང་ཡོད་མ་རེད་ཟེར་ནས་བཤད་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་བ་སླེབས་དུས་ཀྱི་ད་ག་རང་བཤད་བསྡད་ཡོད་རེད། ཆབ་སྲིད་བཙོན་པ་མེད། ཆབ་སྲིད་བཙོན་པ་ད་ལྟ་ཕྱི་ལོགས་ཀྱི་བཤད་བསྡད་ཆབ་སྲིད་བཙོན་པ་མ་རེད། འདི་ཚོ་རྒྱལ་ཁབ་ཀྱི་ཁྲིམས་གཏོར་བཤིག་བཏང་མཁན་གྲས་འདི་རེད་ལབ་ནས་དེ་འདྲས་བཤད་བསྡད་ཡོད་རེད། བྱས་ཙང་གྲངས་ཚད་འདི་དང་པོ་ཉིད་ལ་ཧ་གོ་ཡ་དེ་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། གྲངས་ཚད་འདི་གལ་སྲིད་ད་ཆབ་སྲིད་བཙོན་པ་སྐོར་ལ་གནས་ཚུལ་ཡར་མར་བཏང་བ་རེད་ཞེ་ནས་ཀྱི་ཨ་ནི་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྐྱེལ་གྱི་འདུག་ལབ་ནས་དེ་འདྲས་ཀྱི་ཡང་དེ་འདྲས་མིང་མང་པོ་ཅིག་བཏགས་བྱས་ཨ་ནི་བཙོན་ཁང་ནང་ལ་འགྲོ་དགོས་ཡ་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། ལགས་ལགས། མཚོ་མོ་ལགས། ཕྱི་ལོ་2018་འདས་མ་ཐག་པའི་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་ད་ལྟ་རྣམ་པ་ཚོས་འདོན་སྤེལ་གནང་རྒྱུ་རེད། སོང་ཙང་འདིའི་ནང་ལ་ད་ནང་དོན་གཙོ་བོ་ག་རེ་འཁོད་ཡོད་རེད། སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་རྡོག་རོལ་འགྲོ་ཡ་འདི་ད་ཆ་ཅན་འདྲ་བོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་གཅིག་པུ་མ་རེད། ད་རྒྱ་ནག་གི་ས་ཁུལ་གཞན་པ་དེ་བ་ལས་དཔེར་ན་ཆ་བཞག་ན་ད་ཤར་ཏུར་ཀི་སི་ཐན་དེ་བ་ལས་དཀའ་ངལ་ཆགས་བསྡད་ཡོད་རེད། ད་དེ་ནས་ད་ལོ་ང་ཚོ་2018་ཀྱི་སྙན་ཐོ་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ཆོས་དད་རང་དབང་དེ་ད་རྡོག་རོལ་ཤུགས་ཆེན་པོ་འགྲོ་བ་ཅིག་ང་ཚོས་ཀྱིས་མཐོང་སོང་། ད་ག་ནང་བཞིན་གྱི་དམིགས་བསལ་ད་ལྟ་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ནས་ཨ་ནི་བོད་མི་འདི་ཚོ་གི་ད་འཚོ་གནས་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་བཟོས་བསྡད་ཀྱི་འདུག་ཁོར་ཡུག་སྲུང་སྐྱོབ་ལ་ཁ་གཡར་ནས་བོད་མི་འདི་ཚོ་གི་ས་ཞིང་དང་ད་སོ་སོ་གི་རོང་འབྲོག་ས་ཁུལ་དམིགས་བསལ་རོང་འབྲོག་ས་ཁུལ་ནང་ལོགས་ལ་ས་ཆ་འདི་ཚོ་འཕྲོག་ཡ་དང་བཙན་གྱིས་ད་གཞུང་ངོས་ནས་འཕྲོག་ཡ་དང་ཨ་ནི་བོད་མི་འདི་ཚོ་གི་ད་མ་འོངས་པ་གི་སོ་སོ་གི་འཚོ་བ་སྐྱེལ་ཡ་གི་མདུན་ལམ་འདི་ཚོ་ད་བརླག་འགྲོ་ཡ་དང་ཨ་ནི་ཅིག་ལས་ཀ་ཤོར་འགྲོ་ཡ་དང་། འདི་འདྲས་ཀྱི་ད་ལས་མེད་ཀྱི་དཀའ་ངལ་འདི་ཚོ་གི་ཆེན་པོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ལགས། ཨ་ནི་གཏེར་ཁ་སྔོག་ཡ་འདི་ཚོ་གི་ད་ལྟ་ཅིག་ལས་ཀ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་འདི་ནང་ལོགས་ལ་བོད་མི་འདི་ཚོ་གི་ཡར་རྒྱས་འཛུགས་སྐྲུན་བྱེད་དུས་ཙམ་པ་ལ་ཨ་ནི་ ཅིག་སོ་སོའི་གི་འདི་ནང་ལོགས་ལ་འདོད་པ་གཞིར་བཟུང་གི་ཨ་ནི་ཅིག་སེམས་ནང་ལོགས་ལ་ག་རེ་ཡོད་པ་དེ་བསམ་ཚུལ་དེ་ཚོ་མར་བཤད་ཐུབ་ཡ་མེད་པ་དང་དེ་གས་ཀྱི་དཀའ་ངལ་དེ་ད་ལྟ་འཕྲད་དང་འཕྲད་བཞིན་པ་རེད་ཤག་ལགས་སེ། བོད་ནང་ལ་རང་ལུས་མེར་སྲེག་ད་ལྟ་བར་དུ་153བྱུང་ཡོད་རེད། དེ་འགོ་འཛུགས་གནང་ཡ་དེ་2009ནས་ཨ་ནི་མར་འགོ་འཛུགས་བྱས་རྗེས་མར་བསྡོམས་བསྐྱོན་པ་ཡིན་པ་ཡིན་ན། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་ལྟར་གཞིགས་པ་ཡིན་ན་153རེད། དེ་རྣམ་པ་ཚོས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་ཐོག་ནས་གཟིགས་པ་ཡིན་ན་དེ་དཔང་རྟགས་ར་སྤྲོད་ག་རེ་ཐུབ་ཀྱི་ཡོད་རེད། ད་རང་ལུས་མེར་སྲེག་དེ་རང་ཤི་བརྒྱབ་པ་འདྲ་གང་ཡང་མ་རེད། ད་ལྟ་ཁ་ཤས་ཅིག་རང་ཤི་བརྒྱབ་པ་དང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་རང་ལུས་མེར་སྲེག་དེ་ཆབ་སྲིད་ཀྱི་ཨ་ནི་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ཀྱི་ད་ཅིག་གདུག་རྩུབ་ཅན་གྱི་ད་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་བོད་མི་དེ་ཚོ་ག་ཚོད་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་པའི་གི་ངོ་བོ་དང་རིག་གཞུང་དང་སྐད་ཡིག་དེ་ཚོ་ད་བརླག་འགྲོ་གི་ཡོད་པ་དང་། དེ་གས་ཀྱི་ཉེན་ཁ་དེ་ད་ང་ཚོ་ཤུགས་ཆེན་པོ་ཅིག་ད་རང་ལུས་མེར་སྲེག་གི་ནས་ང་ཚོ་མཐོང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་རང་ལུས་མེར་སྲེག་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ཨ་ནི་ཅིག་བོད་ནང་ལོགས་ལ་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་སྐད་འབོད་བྱེད་ཡས་ཀྱི་ཨ་ནི་ཅིག་ག་ལབ་དགོས་རེད། ས་ཆ་མ་བཟུང་ནས་བཅད་མེད་པ། ད་ཅིག་སོ་སོའི་གི་སེམས་ནང་ལོགས་ལ་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་ཞི་བའི་ཐོག་ནས་སོ་སོའི་སྐད་འབོད་བྱེད་ཡ་དང་དེ་གས་ཀྱི་ད་འདུ་འཛོམས་རང་དབང་དང་དེ་གས་མེད་པ་དེ་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་ད་རང་ལུས་མེར་སྲེག་སྒང་ལ་རྒྱ་ནག་གཞུང་ངོས་ནས་དམ་དྲག་ཤུགས་ཆེན་པོ་བྱས་བྱས་མང་པོ་ཅིག་བཙོན་ཁང་ནང་ལོགས་བླུགས་ཡོད་རེད། དེའི་རྐྱེན་གྱིས་ཨ་ནི་རང་ལུས་མེར་སྲེག་ལ་དམ་དྲག་བྱས་པའི་རྐྱེན་གྱིས་ཕྱིས་སུ་ད་ང་ཚོས་ཉེ་ཆར་མང་པོ་མཐོང་བ་ཡོད་རེད། ད་ཁེར་རྐྱང་ངོ་རྒོལ་བྱེད་ཡས་ཅིག་ཡོད་ར། ད་ཅིག་སྐུ་ཞབས་ཡིན་ནའི་རེད། ད་ག་ནང་བཞིན་གྱི་གྲྭ་བཙུན་ཁག་ཚོ་གི་དཔེར་ན་ཆ་བཞག་ན་མི་སྐྱ་ཡིན་ནའི་རེད། ཁོ་རང་ཚོའི་སྐུ་པར་ཡར་འདུག་བྱས་ནས་སོ་སོའི་གི་ཡར་འཁྱེར་བྱས་ཨ་ནི་བོད་ལ་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཨ་ནི་ཅིག་འདི་འདྲས་བཞུགས་དགོས་ཡོད་ཟེར་ལབ་ན་དེ་འདྲས་ཀྱི་ཡང་སྐད་འབོད་བྱེད་བསྡད་ཡ་གི་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་པོ་ཆགས་ཀྱི་ཡོད་པ་འདི་ད་ང་ཚོས་རང་ལུས་མེར་སྲེག་གི་གནད་དོན་འདི་ནས་ཤུགས་ཆེན་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ཨང་། ད་ལོ། ལོ་འདིའི་ནང་ལ་ད་དེ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོའི་ཐོག་ལ་ད་འཛམ་གླིང་ཁྱོན་ཡོངས་རེད། ཨ་ནི་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཨ་ནི་དཔེ་ཞེ་དྲག་གི་དོ་ནན་པོ་གནང་ནས་ཉམས་ཞིབ་གནང་དང་གནང་བཞིན་པ་རེད། ཡིན་ན་ཡང་འདས་ལོའི་ཕྱི་ལོ་2018ཕྱི་ཟླ་11པའི་ཚེས་6ཉིན་མོ་དེ་ཡང་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ཐོག་ལ་བསྐྱར་ཞིབ་ཅིག་གནང་ཤག་བསྐྱར་ཞིབ་དེའི་ནང་ལ་བོད་ཀྱི་གནས་ཚུལ་དེའི་ཐོག་ལ་ཡང་རྒྱལ་ཁབ་12ཙམ་ཞིག་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་དང་དེ་འདྲས་ཅིག་འདུག་བ། དེ་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས། ད་དེ་ཕྱི་ཟླ་11ནང་ལོགས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་སྐོང་རྒྱུ་དེ་དུས་བཀག་བསྐྱར་ཞིབ་དེ་ཆགས་བསྡད་ཡོད་རེད། དུས་བཀག་བསྐྱར་ཞིབ་དེ་2009ལོ་ནས་འགོ་བཙུགས་བྱས་རྒྱ་ནག་གཞུང་འདྲ་བོ་ཡིན་ན་2009ལ་གཅིག་ཆགས་ཡོད་རེད། ད་ད་ལྟ་2018དེ་ཐེངས་གསུམ་པ་ཆགས་བསྡད་ཡོད་རེད། 2013ལ་གཉིས་པ་བྱས། ད་སྐབས་དེ་དུས་ཙམ་པ་ལ་ད་ལྟ་2018ཀྱི་སྤྱི་ཟླ་11ནང་ལོགས་ལ་རྒྱལ་ཁབ་ཁག་12ཀྱིས་བོད་ནང་ལོགས་ལ་གནས་སྟངས་སྒང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་སྡུག་རུ་འགྲོ་གི་ཡོད་པ་དང་། འདི་ག་སེམས་འཚབ་ཤུགས་ཆེན་པོ་བཏོན་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ནན་མོ་བྱས་ཡོད་རེད། དེ་གས་འདི་ད་མང་པོ་ཅིག་ང་ཚོ་ལྟ་དུས་ཙམ་པ་ལ་འདི་སྔོན་ལ་དུས་བཀག་བསྐྱར་ཞིབ་ཐེངས་གཉིས་ཆགས་ཡོད་རེད། འདི་ནང་ལོགས་ལ་ཅིག་གསུངས་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་གསར་པ་ག་རེ་ཆགས་ཡོད་ལབ་ན། དཔེར་ན་ཆ་བཞག་ན་བོད་པའི་གི་སྐད་ཡིག་ད་རང་དབང་སྒང་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དམིགས་བསལ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལོ་5བཙོན་འཇུག་ཁྲིམས་ཐག་བཅད་རེད་བ། དེའི་ཐོག་ལ་ད་ཅིག་ལའང་ལགས་སེ། གནད་དོན་འདི་གས་དེ་ དུས་བཀག་བསྐྱར་ཞིབ་དང་དེའི་ཐོག་ལ་ད་གྲུབ་འབྲས་གང་ལེགས་ཐོན་གནང་པ་དང་དེ་ཚོའི་གསར་འགྱུར་བརྒྱུད་ལམ་ནང་ལ་མང་དག་ཞིག་ཐོན་ཡོད་རེད། ད་མཐའ་བསྡོམས་དེ་དུས་ཡུན་སྐར་མ་1མ་གཏོགས་མི་འདུག་སོང་ཙང་ཚེ་རིང་མཚོ་མོ་ལགས་ཀྱིས་གཞིས་བྱེས་གཉིས་སུ་འཁོད་པའི་བོད་རིགས་ཚོ་ལ་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་གི་ཐད་རེད། དེ་བཞིན་བཙན་བྱོལ་དུ་ཡོད་པའི་བོད་རིགས་ཚོ་ལ་ཡང་མང་གཙོའི་འཕེལ་རྒྱས་ཀྱི་ཐོག་ལ་རེད། ཨ་ནི་སྙིང་བསྡུས་ཤིག་གསལ་འདེབས་ག་རེ་ཡོད་ནའི་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། སྐར་མ་1མ་གཏོགས་མི་འདུག་ལགས། ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བོད་པའི་གི་ད་ལྟ་ད་ཅིག་ས་ཡ་6ལྷག་ཅིག་ད་ཅིག་བོད་ནང་ལོགས་ལ་རྟེན་གཞི་བྱས་བསྡད་ཡོད་རེད། བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་པ་ཞིག་ན་ཡང་དེ་ང་རང་ཚོ་ཕྱི་ལོགས་བསྡད་མཁན་ཡིན་ར་གཞིས་བྱེས་བོད་མི་གཉིས་ཀ་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་ཅིག་རང་དབང་གི་ང་ཚོ་འཐབ་རྩོད་ལ་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་དོ་སྣང་བྱེད་ཧ་ཅང་གལ་ཆེན་པོ་རེད། དམིགས་བསལ་ཕྱི་ལོགས་ལ་རང་དབང་ཅན་གྱི་ས་ཆ་དེ་བ་ལ་རྒྱལ་ཁབ་ནང་ལོགས་བསྡད་བསྡད་མཁན་དེ་ཚོ་བོད་མི་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ལས་འགན་ཡོད་རེད་བསམ་གྱི་འདུག་དོ་སྣང་བྱེད་ཡ་དང་གནས་སྟངས་དེ་གས་ལ་ཨ་ནི་ཕྱི་ལོགས་ལ་གོ་སྐབས་ག་པར་རག་ནས་ཀྱི་འདི་ཐོག་ལ་ཨ་ནི་སོ་སོ་གི་ལས་འགུལ་སྤེལ་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་དེ་རིང་ བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། དེ་བཞིན་བཙན་བྱོལ་ནང་ལ་མང་གཙོ་འཕེལ་རྒྱས་ཀྱི་ལས་དོན་བྱེད་སྟངས་སྐོར་ལ་འགྲེལ་བརྗོད་ཟབ་པོ་གནང་སོང་། ཨ་ནི་ཚེ་རིང་མཚོ་མོ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།